Hello everyone, ཚང་མ་ལ་བཀྲ་ཤིས་བདེ་ལེགས། Hello everyone, ཚང་མ་ལ་བཀྲ་ཤིས་བདེ་ལེགས། Hello everyone, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome to my new channel. ད་ངའི་འདི་first video རེད་དོ། ཨ་ནི་ངས། Sorry, ཁྱི་དེ་ཞེ་དྲག་ཚོ་སྐད་སྐད་འདུག་ཨ་ནི་ངའི་Instagram ནང་ད་ག་རེ་ask me question ནང་ད་ལབ་ཡིན་པ། ད་ངའི་first video ནང་ལོགས་ལ་ད་YouTube channel ལ་ངའི་first video ག་རེ་འདྲ་བོ་ཅིག་དགོས་ལབ་ནས། ཨ་ནི་མི་མང་པོས་suggestion སྤྲད་ད། ཨ་ནི་get to know me འདྲ་བོ་དང་ད་མང་པོ་ལབ་ཤི་ད། ཨ་ནི་ཁ་ཤས་ཀྱིས་question ཡང་སྤྲད་ཤི་ད། ཨ་ནི་ད་ག་རང་རེད། ཡིན་ནི་ད་question འདི་ལབ་མ་རེད། ཨ་ནི་འོ་འདི་ད་question ནང་ལ་པུ་ར་བྲིས་ཤི་ད། Okay, let's start the video. Okay, so question start བྱེད་མ་རེད། འདི་རེད་ཤག first question འདི། What is your real name ལབ་ཤི་ད། Real name དེ་མགྱོགས་ཚོགས་ལ་འགྱུར་ཟེར་མིང་གཡུ་སྒྲོན་བྲིས་འདུག་ཨ་ནི་ད་དུས་what is your real name འདུག་ལབ་ཡི་འདུག་དོ། ག་ལབ་ན་ད་ངའི་real ངའི་མིང་དངོས་གནས་དོ། མིང་དངོས་གནས་འདི་ངའི་ཨ་ཅེ་སློབ་གྲྭ་ཨ་ཅེ་maths སྤུ་གུ་དེ་ཚོ་ཡོད་ར། འོན་ཏེ་ཡི་ཨ་ནི་གཞན་པ་ངའི་ཨ་ཅེ་close friend དེ་ཚོ་ཡོད་ར། འོན་ཏེ་ངའི་ནང་མི་ཁོང་ཚོ་གཅིག་པུ་ངའི་ཨ་ཅེ་མིང་དངོས་གནས་དེ་ཧ་གོ་རེད། གཞན་པ་ང་ཨེ་འདྲའི་ད་social media རོ་ལ་ངའི་ཨ་ཅེ་ད་གང་ཚ་ལ་གཡུ་སྒྲོན་འདུག་ཤ་ཡོད་ར་ཡ། ཨ་ཅེ་ནི་ཧ་གོ་མ་རེད། So ངའི་ཨ་ཅེ་མིང་དངོས་གནས་དེ་བསྟན་འཛིན་བཀྲ་ཤིས་རེད། ཨ་ནི་ངའི་གཡུ་སྒྲོན་བསྟན་འཛིན་གཡུ་སྒྲོན་ག་ཡིན་ལབ་རྒྱུ་ལབ་ན་ད་བསྟན་འཛིན་བཀྲ་ཤིས་དེ་དེ་བུ་མིང་འདུག་ད་ཡ། ཨ་ཅེ་ནི་ནང་མི་དེ་ཚོ་ང་ལ་བསྟན་འཛིན་གཡུ་སྒྲོན་ད་རྨོ་མོ་ཡི་ད་རྒྱུ་རེད། ངའི་མིང་བསྟན་འཛིན་གཡུ་སྒྲོན་ལབ་ནི། ཨ་ནི་ད་དེ་རེད། ནི་ངའི་ཨ་ཅེ་མིང་དངོས་གནས་བསྟན་འཛིན་བཀྲ་ཤིས་རེད། ཨ་ནི་second question དེ་དེ་རེད་ཤག Where are you from ལབ་ཤི་ད། ང་མེའོ་གཞིས་ཆགས་ནས། Arunachal Pradesh. I'm from Arunachal Pradesh, Miao. ཨ་ནི་district Changlang. ཨ་ནི་ག་རེ་འདུག What's your favorite food ལབ་ཤི་ད། What's your favorite food? ངའི་ཨ་ཅེ་favorite food དེ་རེད། ག་ལེ་མོག་མོག་རེད། Food ནང་དང་དགའ་ཤོས་དང་མོག་མོག་མཐོང་གི་འདུག་ད་མོག་མོག་ཡོད་ཞིམ་པོ་མཐོང་གི་འདུག་ཨ་ནི་གཞན་པ་question ག་རེ་འདུག་ལབ་ན། What kind of song you like to listen ལབ་ཤི་ད། ཨ་ནི་ང་གཞས་ལབ་ན་ད་ང་ད་མང་ཤོས་གཞས་དགའ་ཤོས་ང་ད་Bollywood གཞས་དགའ་བོ་ཡོད་ད། ཨ་ནི་འོན་ཏེ་དགའ་བོ་ཡོད། ང་romantic འདྲ་བོ་ལ་ད་romantic འདྲ་བོ་type ལ་ད་ཨེ་འདྲ་ཉན་དགའ་བོ་ཡོད་ད། ཉན་ད་གང་ལྟར་ཉན་གི་ཡོད་ད། ཡིན་ནའང་ད་འོན་ཏེ་ནང་ད་དགའ་ཤོས་ང་ད་romantic གཞས་འདྲ་བོ་ཉན་དགའ་བོ་ཡོད་ད། རེད། སྐྱིད་པོ་ད་ཡོད་romantic གཞས་འདྲ་བོ་ཉན་ར་སྐྱིད་གཏིང་ཆེ་ད། རྩེད་མོ་རྩེ་ད། ཨ་ནི་how old you are ལབ་ཤི་ད། ང་ལོ་20། ད་ཨ་ག་སི་ནང་ལོ་20འགྲོ་རེད། ལོ་20འགྲོ་དེ། རྩེད་མོ་རྩེ། ལོ་20། ཨ་ག་སི་ལ་ལོ་20འགྲོ་རེད་ང་། ཨ་ནི་how many piercing do you have ལབ་ཤི་ད། How many piercing do you have? ང་ལ་ད་ག་རེ་ད། དེ་ཚོའི་side ལ་གསུམ་ཡོད་དོ། བཞི་ཡོད། དེ་ལ་ཡིག་ཚང་དེ་ལགས་སོ། དེ་ཚོའི་side གསུམ་ཡོད་རེད། དེ་ཚོའི་side ལ། ཨ་ནི་དེ་ཚོའི་side ལ་བདུན་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། དེ་ཚོའི་side བདུན་ཡོད་རེད། ཨ་ནི་འདི་གང་ཚ་ང་རང་བྱེད་ཀྱི་ཡོད་དོ། ང་ཡིན་དོ་དགོས་ཡོད་དོ། ང་རང་བྱེད་ཀྱི་ཡོད་དོ། འདི་ད་སྔོན་མ་ཆུང་ཆུང་ནས་ད་སོ་སོ་ནང་མི་བྱེད་ར། གང་ཚ་བུ་མོ་གང་ཚ་ལ་དེ་ཨིན་དོ་first ནས་ར་བྱེད་ཤ་ཡོད་ར་ཆུང་ཆུང་ནས། ཨ་ནི་དེ་ཚོ་གང་ཚ་དེ་ད་ང་སྔོན་མ་སློབ་གྲྭ་ཡོད་དོ་ཕ་ད་ཨ་ལོང་ཡིག་ཚང་བཙུགས་ས་དེ་ཕ་shop ནས་རང་བྱེད་ཡིན་དོ། ཨ་ནི་དེ་དོ་དེ་པུ་ར་ང་རང་བྱེད་ཡིན། དེ་ཡང་ང་རང་བྱེད་ཡིན་དོ། ད་ང་འདི་གང་ཚ་ག་བར་ཆོག་བསམ་དེ། ད་རང་རེད། ང་དེ་ལ་བདུན་ཡོད་དོ། ཨ་ནི་དེ་ལ་གསུམ་ཡོད། ཨ་ནི་མཇུག་མ་ང་དེ་ལ་སོགས་བསམ། ག་ལེ་ན་ང་དེ་ལ་ཆུང་ཆུང་ནས་དོ། ད་མ་འགྲོ་ཆ་རེ་ང་ཆུང་ཆུང་ཡོད་དོ་སུ། ཨ་ནི་དེ་ལ་ད་ཚོ་འདི་ད་གི་རོ་དེ་དེ་དོ་ཡ། ཨ་ནི་ང་དེ་ལ་མི་མང་ཅིག་སྐད་ཆ་བརྗོད་དོ། དེ་ལ་ཁྱོད་ལ་ཁ་རེ་ངོ་མ་ཡིག་ཚང་ཡོད། ཡིག་ཚང་ཡོད་འགྲོ་ཡིན་འགྲོ་བྲིས་འདུག་ད་མི་ཡིན་ནའང་ད་ང་བཟོ་དགོས་བསམ་སོ། གང་ལྟར་ལེན་པོ་ཡིན་ན་མིན་ན་ད་ཆུ་ལ་ལྟ་འོ་མ་རེད། ཨ་ནི་next question ག་རེ་འདུག་ལབ་ན། Where are you nowadays ལབ་ཤི་ད། ཨ་ནི་ང་ད་ནི་ད་གཞིས་ཆགས་ལ་རང་ཡོད་དོ། གཞིས་ཆགས་མེའོ་གཞིས་ཆགས་ལ་རང་ཡོད། ཨ་ནི་how many sister and brother you have ལབ་ཤི་ད། ང་ནང་ནང་ངའི་ཆེ་ཤོས་རེད་དོ། ཨ་ནི་ང་ལ་ངའི་བར་ལ་སྤུན་ཀྱག་ཆུང་བ་གཉིས་ཡོད། གཉིས་ཀ་ཕ་ཡི་རེད་དོ། གཉིས་ཡོད། ཨ་ནི་གཅིག་ལོ་6རེད། ཨ་ནི་གཅིག་ལོ་13རེད། ང་ ནང་ཆེ་ཤོས་དེ་ང་ཚོ་སྤུ་གུ་གསུམ་མ་ཞིག་ཡོད་མ་རེད། འདི་ངས་ཅི་ག་ལེ་རེད། Last question འགྲོ་རེད་ཤག What's your future planning ལབ་ཤག་ད། ད་ཨེ་འདྲ་དམིགས་བསལ་ད་པི་ལེ་ནིང་ལབ་ན་ད་ཨེ་འདྲ་རེད། ད་ཆུང་ཆུང་ནས་ད་སིང་གར་ད་སློབ་གྲྭ་ལ་ང་ཚོ་ལ་སྐད་ཆ་དྲི་གི་ཡོད་ཡ། རྒན་ལགས་དེ་ཚོ་ཊི་ཆར་སི་དེ་ཚོ་ཡོད་དོ། ཕིའུ་ཅར་ད་མཇུག་མ་ཁྱོད་དམིགས་ཡུལ་ག་རེ་ཌི་རིམ་ག་རེ་འགྲོ་ལབ་ཀྱི་ཡོད་ཡ། ང་ཆུང་ཆུང་ནས་ལབ་ཀྱི་ཡོད་མ་རེད། ང་སིང་གར་བྱས་ཡིན་སིང་གར་བྱས་ཡིན་ལབ་ནི། ད་འདི་རང་རེད་ངས་ཀྱི་ཕིའུ་ཅར་པི་ལེ་ནིང་དོ། སིང་གར་བྱ་ཡ་ཞིག་དམིགས་ཡུལ་ཡོད། ད་གང་ཞིག་ད་ག་རེ་བྱ་རྒྱུ་ཡོད་ར་སུ་ལ་ཐུག་མ་རེད། ཨ་ནི་ང་ཧར་ཌི་ཝོག་བྱེད་ཡ་འདུག་འདི་སྒང་ལ་ད་ད་གོ་ཆུང་མ་ཁ་བྱ་ཡི་འདུག་མ་རེད། ཨ་ནི། ཕར་སི་ཊི་ལ་ད་སི་ཊར་ཊི་ཆུ་དང་གང་ཚོ་པར་ཕེཀ་ཁོ་ཡི་རེད་མ་རེད། ནི་ག་ལེ་ག་ལེ་སེ་ཅང་འདུག་གི་ས་རེད། ད་མང་ཆེ་ད་ཁ་ཤས་ཤིག་མུག་བང་འདུག་སེ་འདུག་ད་མང་པོ་ཞིག་ལ་འདུག་ད་ནི་ག་ལེ་ག་ལེ་སེ་འོ་ད་ད། སག་སེ་སི་ཊོ་ཆ་ག་ཕྱིན་ན་འདུག་ག་ལེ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 ་སོ་གོ་ནི་ནི། ད་ག་རང་རེད་ཡ་ནི་ག་རེ། ད་ཨིཕ་ངའི་ག་རེ་ད་ག་ལོ་ད་ཏི་སྐད་ཆ་བཤད་སྟངས་འདྲ་བོ་དང་ད་འདི་འགྲིག་མེད་ཡ་ཕྱིན་ན་ནི་དགོངས་དག་ལན་དོ། ད་ཕར་སི་ཊི་བི་ཌི་ཡོ་ར་ཡ་ད་ཨའི་ཌི་ཡ་མེད་དོ། ག་འདྲ་བྱེད་དགོས་རེད་དོ། རོགས་པ་དེ་ཚོ་ནི་ད་ངའི་ཡུ་ཊུབ་སུ་ངའི་རོགས་པ་ཁ་ཤས་ཤིག་ཡོད་ཡ། འོ་འདི་འགྲམ་ནི་རོགས་པ་རུ་ལོང་ད་ག་འདྲ་བྱེད་དགོས་དེ་འདི་འདི་ག་འདྲ་བྱེད་དགོས་འདུག་སྐད་ཆ་དྲིས་ནི་ཡ་འོ་འདི་བྱེད་ཡིན་པ། ནི། ད་གང་ཞིག་ད་ག་བྱས་ཡིན་མ་རེད། ཡིན་ནའང་རང་ཚོ་ང་ལ་སཔོར་ཊི་བྱེད་རོགས་གྱིས། ཨ་ནི། Don't forget to subscribe my channel. Subscribe button འདི་རང་ལ་ལྟ་བསྡད་ཤི་མ་རེད། འོ་འདི་ནེམ་ཤ་ཁ་ཡོང་མ་རེད་མ་རེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི། ངས་ཀྱི་ནེག་སི་ཊི་བི་ཌི་ཡོ་ག་རེ་དགོས་འདི་ཀོ་མེན་ཊི་ནང་དེ་ཀོ་མེན་ཊི་སྤྲད་རོགས་བྱེད་དོ། ག་རེ་དགོས་བི་ཌི་ཡོ་དོ། ནི། སྐད་ཆ་བདེ་པོ་འདི་ལས་ད་རང་རྐྱ་ནང་ལོགས་འགྲོ་ད་གང་ས་དྲན་པ་བརྗེད་ད་ག་ལ་ཊྲའི་བྱེད། ད་ད་ག་རང་རེད། ནི་ང་ལ་སཔོར་ཊི་བྱེད་རོགས་གྱིས། ནི་ད་ངའི་བི་ཌི་ཡོ་ད་ནེག་སི་ཊི་བི་ཌི་ཡོ་ག་རེ་བཟོ་དགོས་བསམ་སོང་ལབ་ན་ད་ང་བི་ལོག་བཟོ་དགོས་བསམ་སོང་། ང་ཚོ་གཞིས་ཆགས་ཀྱི་ད་མང་ཆེ་ལས་ད་ཡོད་ག་ལེ་རེད། ད་མེའོ་གཞིས་ཆགས་སྐོར་ལ་ད་མི་མང་ཆེ་ཧ་གོ་མ་ར། མེའོ་གཞིས་ཆགས་ཡོད་རེད་ལབ་ཧ་གོ། ད་ཡང་ག་འདྲ་ཡོད་རེད་ཧ་གོ་མ་ར། ཡང་ཅི་ན་ང་ཕར་སི་ཊི་ང་ཚོ་མེའོ་གཞིས་ཆགས་ཀྱི་བི་ལོག་བཟོ་བསམ་སོང་། ཨ་ནི་འོ་འདི་ནེག་སི་ཊི་ག་ལེ་ག་ལེ་ད་ཊེ་རེ་ཝེ་ལིང་བི་ལོག་འདྲ་བོ་དང་ཨེ་འདྲ་ད་ཌེ་བི་ལོག་འདྲ་བོ་དང་ནི་འདྲ་བོ་བཟོ་དགོས་བསམ་སོང་། ཕར་སི་ཊི་ལ་ད་ད་ག་རང་རེད། ང་ཚོ་གཞིས་ཆགས་ཀྱི་བི་ལོག་བཟོ་དགོས་བསམ་སོང་། ཨ་ནི་ཡ་ཨ་ནི་སཔོར་ཊི་བྱེད་རོགས་བྱེད་ང་ལ། ཨ་ནི། སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཤེར་ཀོ་མེན་ཊི་བྱས་དྲན་པ་མ་བརྗེད་རོགས་གྱིས། ནི་ཡ་ད་ག་རང་རེད། ཐུགས་རྗེ་གནང་། ཨ་ནི། ཨ་ནི་དེ་རིང་གི་བི་ཌི་ཡོ་འདི་ད་ག་རང་མཚམས་བཞག་ཡིན། Thank you, thank you for watching དོ། ཐུགས་རྗེ་གནང་། ཨ་ནི་ང་ལ་སཔོར་ཊི་བྱེད་རོགས་གྱིས་དོ། ཨ་ནི། Hope you guys like my videos. ཨ་ནི་ང་དོ་མཚམས་མཚམས་ང་ཤེས་རོགས་ཡང་ཨབ་ལོཌ་བྱེད་ཡིན་དོ། ཨ་ནི་མང་ཆེ་ད་ང་བི་ལོག་འདྲ་བོ་བཟོ་དགོས་བསམ་སོང་། བི་ལོག་འདྲ་བོ་བཟོས་ཨ་འདྲ་བོ་བྱེད་དགོས་བསམ་སོང་། So please support me. ཨ་ནི་ཡ་ད་ག་ ད་ནི་ཚང་མ་ལོ་ལ། See you in my next video.